ཡིན་ད། ང་ཚོ་པུ་ར་དགོང་དག་ཁ་ལག་ཡོད་རེད་ད་དེ། མེ་ཏོག་ད་ངས་ཁོང་ཚོ་ལ་ལབ་ཀྱི་ཡོད། སྔོན་མ་ནས་ང་ཟ་གོ་རོ། ཁོ་ཚོ་དང་པོ་ཟ་དུས་ཙམ་པ་ལ་རོ། ཉུང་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 སྤྲད་རོ། གཅིག་ཟ་ཡ་ཇོ་ཝོམ་ཨབ་འདུག་དེ། ཨ་ནི་ཁ་ལག་མེན་དེ་རོ། ལཱསི་ལ་སྤྲད་རོ། མ་ཀ་ཏམ་ཇོ་རོ། ད་ཡོད་ན་མེད་ན་ཇོ་རོ། ད་འདི་ལཱསི་ལ་སྤྲད་རོ། ད་འདི་ང་ཚོ་ཀ་ལབ་རེད་ད་རོ། ང་ཚོ་པུ་ར་ཟ་དེ། ད་རང་གི་ཤི་དེ་དེ་རོ། ཨ་ནི་དེ་རོ། རོ། ཆུ་ནོ། ར་ཀེཤ། ར་ཀེཤ་ཡོར་ད་ཡོར་ད་ལེ་ད་ཨ་ནི་ད་དེ་དེ་དེ། ད་འདི་ད་ལྟ་འདི་ཝོམ་ཨབ་རེད་ད། ཝོམ་ཨབ་ཝོམ་ཨབ་ཡོད། ཁ་ལག་དངོས་གནས་དེ་རྗེས་ནས་ལེགས་རེད། ད་དེ་དེ་རེད་ད། གྲོད་ཁོག་རྒྱག་ཡ་ཆེད་དུ། ད་ངས་ཁོང་ཚོ་པུ་ར་ལ་ངས་ལབ་ཚར་ད། ཉུང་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 ཟ་ལས་ཇོ་ཨ། རྗེས་ནས་དངོས་གནས་དེ་ལེགས་རེད་ལེ། भाई आराम से खाना, मकदम बाद में आएगा, ठीक है ना? ठीक है, सब खा लेना घर में। सबसे हो जाएगा। हाँ। ཁྱེའུ་སྙིང་རྗེ་ཁོང་ཚོ་ད་འདིར་བ་ད་འབྲེལ་བ་ལ་ནི་ང་ཚོ་ཕ་འདི་རེད། ད་10་ཌི་སེམ་བར་ལ་ང་ཚོ་ཕ་སྤྲད་གོ་བ། ད་ཁོ་ཚོ་གི་ལོ་གཅིག་གི་ད་པར་ཊི་འདྲ་བོ་ཞིག་རེད། ད་ཁ་ལག་དེ་ཡོད་ད་རྒྱག་ཚོད་ཟ་ཡོད་ད་ཁ་ལག་དཔེ་ཡག་པོ་ཡོད་ད། འདི་ལཱསི་ལ་ལེ་ཤ་དཔེ་ཞིམ་པོ་བཟོས་ཡོད་ད། མ་ཟན་རེད་བ། ཁ་ལག་རེད་དེ་ཚོ་ཚོ། ད་ཡོད་ཞིམ་པོ་བཟོས་ཡོད། ཟ་ཁང་ཆེན་པོ་ལེགས་པོ་ད། ཨོ་རེད། ཁ་ལག་བཟོ་མཁན་ལོགས་ཀ་རེད། དེ་ལ་ཁོང་ཚོ་གི་པར་ཊི་ལ་ཁ་ལག་བཟོ་མཁན་པུ་ར་ལོགས་ཀ་རེད་ད་ཡང་། མ་ཊན་མ་ཊན་ད། ད་འདི་ར་ཤ་ར་ཤ་ར་ཤ། ར་ཤ་ཡོད་ཡོད་ཞིམ་པོ་ཡོད་ཡག་པོ་བཟོས། ཁ་ལག་བཟོ་མཁན་འདིར་ད་ཡང་སློབ་སྦྱོང་ཡོད་རྒྱུ་རོ་རྐྱང་ལེར་ད་འདིར། ཡོད། ཨ་ཅོ་བས། हल्का करी करी थोड़ा मारो। करी दे, करी। करी दे। ད་སྒུག་སྒུག་སྒུག་ནས་ད་གཞི་ནས་སླེབས་སོང་། མངར་མོ་རེད་ཤག་ཆོ་ལེ་འདྲ་བོ་དེ་མངར་མོ་རེད། ཆོ་ལེ་དེ་མངར་མོ་རེད་ཤག་རྒྱ་ལ་གཏོང་དེ་པར་ཡག་པོ་གཏོང་དོ། ཆོ་ལེ་དེ་མངར་མོ་རེད། ཞིམ་པོ་ད་དཔེ་ཡག་པོ། ད་དེ་ཕའི་ནལ་ལི་ཚུར་ཚར་སོང་ང་ཚོ། ཨ་ནི་ཡག་པོ་བྱུང་སོང་། ཁ་ལག་དཔེ་ཡག་པོ་བྱུང་སོང་། ནང་སླེབས་ཚར་ཡིན། ཡ་ཨ་ནི་ལྷན་རྒྱས་བརྙན་ཐུང་འདི་ཕལ་ཆེར་རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད། རི་མེམ་བར་འདྲ་བོ་བྱས་ནས་ཅིག་ད་ག་ཅིག་སོན་ཡོད་རོ། Seven months later. Good morning, good morning, good morning. गाना बंद करना। Good morning. ལྷན་རྒྱས་ད་གར་ཅིག་ལོག་པ་ངའི་དམག་མི་འདི་ཚོ། Finally ཡོར་ད་ལེ་ལེ་ད་དེ། 4 महीने बाद पानी मुझे निकल रहा है घर का। ये देखो, पूरा འགྲོ་འགྲོ་ནས་རྐང་པ་འགྲོ་འགྲོ་ནས་ཐ་ལ་ཞ་ལ་ནི། ད་དེ་ཁང་པ་བཀྲུས་ཡོད། ཁང་པ་པུ་ར་བཀྲུས་ཡོད། ནང་བཀྲུས་ཡོད། ད་དེ་ཚ་བ་རེད་རོ། ཨ་འདི་ཕྱི་ལོ། ये जूता उठाओ। ཕྱི་ལོགས་ལ་ཁོང་ཚོ་ཉ་ཆུ་པུ་ར་ཕྱི་ལོགས་བཏོན་ཡོད་པ། ཉ་ཆུ་པུ་ར་ཕྱི་ལོགས་བཏོན་ད་དེ་རིང་ཀ་མེད་རེད། और मेरा हाफ जैकेट सूख गया तो देना मेरे को। ཨ་འདི། ཐབ་ཚང་། ད་དེ་རིང་ཁོང་ཚོ་ག་སུ་ཞིག་ཞོགས་ཀའི་བྷི་རེག་ཕ་སི་པུ་ལའོ། ཞོགས་ཀའི་བྷི་རེག་ཕ་སི་ད་པ་ལ་རང་ད་པུ་ལའོ། ཨ་ནི། ད་དེ་ཅ་ལག་འདི་འདི་ན་བླུགས་ཚར་རེད། ད་ག་ལ་ག་འཛམ་ཅིག་བླུགས་ཚར་ཡིན་པ། མེད་དོ། ད་ད་རིང་གི་ཡར་ལ་ནས་རེད་མར་ལ་ནས་རེད་ད་འདིར་ད། ཨོ། རྒྱ་མི་འདི་ལོ་ཡ་མི་འདུག་འོ་འདི་ཡོད་ཚོགས་འདུག་དཀོན་མཆོག་གསུམ། འོ་འདི་དཔེ་སྒུར་ན་ཅིག་ཇོ་བོ་རུང་བ། ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། Welcome back the new episode. ཨ་བ་ཀུན་དགའ་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་རོ། ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས། ཁྱོད་རང་ཚོ་ངའི་བརྙན་ཐུང་ད་མུ་མཐུད་ནས་སླེབས་རེད་ད། ད་མུ་མཐུད་ནས་སླེབས་རེད་ལེ། ཨ་ནི་རྣམ་པ་ཚོ་སྟོན་དུ་བཅུག་རོ། इधर घुमा लो, तुम इधर देखते रहते हैं यार, देखो ना, थोड़ा ये हो जाएगा, खाली हो जाएगा। पाँव से मारो ना, हाँ, ये हो गया ना पानी। हाँ, पानी मारो। बाल्टी में पानी लाओ, बाल्टी में पानी लाओ। और फिर तुम चप्पल खोलो ना, चप्पल खोलो, ये पूरा गीला हो जाएगा, ये चप्पल पहनने नहीं है पानी में। हाँ, ये देखो। ये देखो, गुड, शाबाश। इसको दे। आज रूम में जाएगा तो सूख जाएगा। དེ་རིང་ད་ཐ་མ་འགྲོ་གི་རེད། भाई, इस साल का सीजन कैसा रहा? बढ़िया? हाँ, अशोक? हाँ। कैसा गया? बढ़िया गया। शिवा, कैसा रहा? बढ़िया रहा? अच्छा रहा। बस, ठीक है। अब कभी दुआ। ཁོང་ཚོ་པུ་ར་ལ་ད་རིང་ངས་ད་རིང་ཡག་པོ་བྱས་སོང་། དེ་གི་ད་ང་རང་ངོས་ནས་རྔན་པ་སྤྱི་བཏང་ནས་ངེད་ཀྱི་ལོ་རྟག་པར་དུ་ཉོ་གི་ཡོད་རེད་ཡོ། ཁོ་ཚོ་ལ་ད་རིང་འདི་རེ་རེ་སྤྲད་ཡོང་། སུཊ་ཀེས་རེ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 ་སྤྲད་ཡོང་། པེ་ཤ་སྤྲད་ན་རོ་ཆོ་མེད་རྒྱུ། པེ་ཤ་དེ་ཡང་ཁོང་ཚོ་གི་གཏོར། ང་རང་གི་མཐོང་སྟངས་རོ་ཡང་ད་དེ་གཏོར་བཞག་རོ་དྲན་པ་བརྗེད་རུ་འདུག་ད་འདི་རེ་རེ་འདི་ནང་ལ་བསྡད་དེ་རོ། འདི་ནང་ལ་བཞག་དུས་ཙམ་པ་ལ་ཁོ་མཐོང་ཡ་ཡིན་པ་རོ། ཨར་ཇུན། ར་ཀེཤ། ཤི་བ། ཨ་ཤོག་ཤི་རི་མ་ངའི་སྒང་བ་ལས་ཁོ་ཡང་འདི་མོ་གོ་ས་བེག་གོ་ས་བེག་ཉོས་ཤ་ཡིན་པ། ད་རེས་ཁོ་རང་ཚོ་ཡག་པོ་བྱས་རེད་རོ། སི་ཛན་པུ་ར་ཀཊ་ཡག་པོ་བྱུང་སོང་རོ། ཚོང་ད་ཨེ་འདྲ་འདྲ་བོ་ཅིག་རེད་ཤི་ད་ཡིན་ནའི་ད་འགྲིག་ཤག་རོ། བླ་མ་ཐུགས་རྗེ་བཀའ་དྲིན་གྱིས་རོ། ཡ་ཡ་རྣམ་པ་ཚོ་ཨ་ནི་ད་སྟོན་གི་འདུག་གི་བྱེད་སྒོ་མུ་མཐུད་ནས་རོ། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་གྱིས། ད་ག་རེ་བྱེད་ཀྱི་འདུག་ངས་རྣམ་པ་ཚོ་སྟོན་གྱི་འདུག་དེ་རིང་གི་ཨབ་ཌེ་ཊི་རོ། ཨོ་ཁེ། Good morning. ང་དེར་བྱེད་རོ། འགྲོ་མ་གྲོང་གསར། ད་གྲོང་གསར་ཕལ་ཆེར་ཅ་ལག་ད་པུ་ར་བསྡུས་ཚར་ཡིན། ད་དེ་རིང་གྲོང་གསར་ཤི་ག་ཡིན་པ་གང་ཟག་ཁོང་ཚོ་ཤི་ངན་དུ་སླེབས་ཡོད་རེད། ཁོང་ཚོ་ཤི་གི་རོ། ཤིག་འདུག་ར། ང་ཚོ་ད་དུ་ལྕགས་ཤོག་འདི་ཚོ་ཡར་ད་ཡ་བྱས་ཨ་ནི། འདི་པུ་ར་དེ་རིང་ཀམ་པི་ལིཊ་ཚར་བའི་རེ་བ་ཡོད་ད། Let's see. རྣམ་པ་ཚོ་ནི་སྤྲོ་བྱུང་རེ་བ་ཡོད། ཨ་ནི་མུ་མཐུད་སྟོན་རེ་བྱུང་སྟོན་ར། བོད་རྒྱལ་ལོ། ये देखो, finally guys, ད་འདུག་ཕྱིན་ཚར་སོང་། ཁོང་ཚོ་ཚར་སོང་ད། ཀུ་ལོ་ཚར་སོང་དེ། ད་དེ་ཁ་ལག་བསྟར་གི་འདུག་དེ། ཨོ་ཁེ་ཁ་ལག་བསྟར་ད་ང་ཚོ་ཁ་ལག་བསྟར། ད་དེ། कल सीधा आसनसोल जाएगा, फिर आसनसोल से जाएगा। ये लो तो गया है ना। རེད་ཡ། རྣམ་པ་ཚོ་ད་དེ་འདྲའི་རུ་ཆ་ཟུར་བ་ད་རོ་གི་བཙོང་དེ་འདྲའི་འདྲ་བོ་ཅིག་བྱས་ཨ་ནི་ད་ཚེས་པ་སླེབས་ཚར་ཤག་ཨ་ནི་ད་ང་ལགས་ལ་ང་རང་ལྕགས་སྲེག་དེ་ཚོ་པུ་ར་བདག་ཚར་ཡིན་པ། ཨ་ནི་གཡས་གཡོན་དེ་གཙང་མ་ཡག་པོ་ཅིག་བཟོས། ཁ་ལག་ཟ་ཚར་བ་དང་ཨ་ནི་ཁོ་ཚོ་གཙང་མ་ཡག་པོ་ཅིག་བཟོས་རོ། ཨ་ནི་ཁོ་ཚོ་བཏང་བཞག་ཡིན་པ། ཁོ་རང་ཚོ་འཁྱམ་ག་འགྲོ་གི་རེད། ཤོ་པིང་བྱེད་ག་འགྲོ་གི་རེད། ག་རེ་བྱས་ནས་བྱེད་ཀྱི་རེད་རོ། ཨ་ནི་རེད་ཤག་ཨ་ནི་ད་ལོ་གི་སྐྲ་སྦ་ཚར་ཡིན་དེ། ཨ་འདྲ་ཆ་ཆེ་ད་ཕ་རེཤ་ཆ་ཚར་ད་ཡང་ཕ་རེཤ། ཝེ། ད་དེ་ངན་པ་ཞུ་ལྐོག་རེད་ད། ཁོང་ཚོ་ང་ཁྲེ་ཁ་རོ། ཁོ་རང་ཚོ་དགར་གི་རེད། ཁོ་རང་ཚོ་ལྐོག་རེད། ཁོ་རང་ཚོ་དག་གི་རེད། ཁོ་རང་ཆེ་རེད་ད། ཤོང་ཁ་བཅད་མེད་ད། ཡག་པོ་ལོ་ཚོ་ལོ་ཚོ་ཡག་པོ་ཡོད་རེད། མི་རེ་ཚོ་ཁོ་རང་མཉམ་ཆུང་བྱེད། ཨེ་སུམ་ད། ཡོད་རེད། ཕུལ་ཕུལ་ཕུལ། འདི་ཀི་མ་ཞིག་འདུག་འོ་དེ་འབོར་ཤོག་ཡོད་ཡོད་རེད། ངས་སྔོན་མ་ཡག་པོ་བྱེད་ཀྱི་ཡོད་རོ། འདི་ཚོ་ལ་ཕ་ཏིས་འཇམ་པོ་སྐད་ཆ་བཤད་རོགས། ནམ་ཚང་ཐུག་ཙིག་ཙིག་བཤད་ཀྱི་འདུག་ཨ་ནི་ངས་ཡག་པོར་བྱས་སྤང་ཡིན་པ། ཁྱེད་ཐ་མག་སྤྲད་ད་འགྲོ་ལབ་ཀྱི་རེད། ངས་སྤྲད་ཀྱི་ཡོད། ཐ་མག་རྐང་གཅིག་སྤྲོ། ད་ལྟ་སྤྲད་ཀྱི་སྐོར་མེད་བ། ངས་འདི་ཚོ་ཡག་པོ་བྱེད་རོགས། ཨ་ནི་ཨོ་ཊོ་སྤྲད་ཀྱི་འདུག་གས་བྱས་ནས་ཁིཤ་ལོ་མི་འདས། གཅིག་ཡོད། ངོ་ཚ་འདི་འདི་ཤིང་མི་འདུག་ཁོང་ཚོ། ངས་ཀྱི་སྤྲད་རྒྱུ་དེ་ཁོང་ཚོ་གི་གོ་སྐབས་དེ་ལེན་ཤིང་མི་འདུག་ཨ་ནི་བཀྲ་ཤིས་བདེ་ལེགས་བཏང་ཡ་རེད་ལས། ངོ་དེ་འདྲའི་མི་ལ་ཨ་ནི་ཁོ་རང་ཁོ་རང་སློབ་སྦྱོང་རག་གི་རེད། མ་རེད། འོ་དེ་འདྲ་རེད་ཡ། རྣམ་པ་ཚོ་ད་ར་ཅན་ཁ་ལག་པུ་ར་ཟ་ཚར་སོང་ད། गाँव जाने का तैयारी है। अब मम्मी पापा सब मिलने का बोल रहे हैं। हाँ, अभी अगले साल शादी करेगा। बीवी लेके आएगा। ये भी शादी करने का। इस बार तो फुल मजा लेके आया मैं, पूरा फुल सिस्टम कर दिया पूरा। जाते अभी भाई जी देहरादून पहुंच रहे हो, सिस्टम है हो जाएगा। पूरा फीलिंग ले लिया इसने 4 महीना का। ཨོ། སྐྱིད་ཤོས་དེ་སྙིང་རྗེ། ཡག་པོ་རོ། ད་མཇུག་མ་ལོ་ཡོང་ན་ཤོག་འོ་ལེ། ད་ངའི་ནམ་བར་ནི་ཡོད་པ་རེད་རོ། ཡོང་ང་ད་ཡག་པོ་རོ་ཁོང་ཚོ། ཨོ། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོ་རོ། ག་རེ་ཆགས་ཀྱི་འདུག་ཡ་ནི་ད་ཁ་ལག་ཟའོ། 1 hour later. དེ་དབུ་བཏང་དེ་དཀོན་མཆོག་གསུམ་ཡིན་ཏེ་ད་མ་ལོག་འགྲོ་དེ་ཡང་། ནང་ཁ་ལ་ཉ་ཉ་བཙོང་ཡས་དེ་དེ་सांस ले रहा है। वो देखो। ད་མ་ལོག་འགྲོ་དེ་ཡོ། ཨ་སམ་སོལ་ལི་རོ་ཨ་ནི་རྣམ་པ་ཚོ་སྟོན་གོ་ཨ། མགོ་ན་རུ་ཆིས་ཀྱི་ང་ཐོ་མོ། ཨོ། ང་དང་ཁོ་ཡོད་ར་ཨར་ཇུན་ང་། ཡ་ཡ།